The story of my life. Okay, guess we're doing just fine. Not yours, so say you're not mine. Out of my head, of my mind. Say you wanna leave, so I let you go. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་འཕྲིན་འདི་མིང་ལ་བི་བུ་མོ་ལབ་ཀྱི་ཡོད་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་ཨ་ནི་འོག་ལ་སབ་སི་ཀ་རའིབ་བ་ཊན་ཡོད་རེད། སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་མཉམ་དུ་ལའིཀ་ཡིན་ན་ལའིཀ་སྤྲད་རོགས་གྱིས། ཤེར་ཡིན་ན་ཤེར་བྱེད་རོགས་གྱིས། ཀོ་མེན་ཡིན་ན་ཀོ་མེན་སྤྲད་རོགས་གྱིས། ཨ་ནི་ད་འདི་ཚོ་ཚང་མ་མ་བྱེད་སྔོན་ལ་ང་ག་རེ་ཞུ་ཡ་ཡོད་ལབ་ན། ཨ་ནི་ངའི་གི་བོད་སྐད་འདི་100%ནི་རྒྱག་ཐུབ་རེད་བསམ་གྱི་མི་འདུག་དེ་འདྲ་ཡིན་དུས་ཨ་ནི་གལ་སྲིད་ངས་དཀྱིལ་མ་ལ་ནོར་འཁྲུལ་ཤོར་ན་ཨ་ནི་ཚང་མ་ལ་དགོངས་དག་ཞུ་ཡ་ཡིན། སྙིང་ཐག་པ་ནས་དགོངས་དག་ཨ་ནི་ད་ང་ཚོ་ངས་ད་རིང་ཆེད་མངགས་བི་ཌི་ཡོ་འདི་བཟོས་འདི་ག་རེ་བྱས་ནས་བཟོས་ཡིན་ལབ་ན། ཨ་ནི་ད་ང་རང་སྔོན་མ་ནར་སིང་ང་རང་སྔོན་མ་སྨན་ཞབས་ཀྱི་སློབ་སྦྱོང་ད་བྱེད་ག་འགྲོ་ཡ་ར། ད་བྱེད་ག་འགྲོ་ཡ་ཡིན་དུས་ཨ་ནི་ངས་ཀྱི་སྨན་ཞབས་ཀྱི་ལས་ཀ་འདི་ག་འདྲས་འགྲོ་གི་ཡིན་པ། སྨན་ཞབས་འདི་ནང་ལ་ད་ཁ་ལོ་ད་སློབ་སྦྱོང་འདི་ག་འདྲས་བྱེད་ཀྱི་ཡོད་པ་དེ་འདྲ་ག་རེ་ཁུ་ཅིག་ཤེས་མེད་དུས་ཨ་ནི་ད་ཨེ་འདྲས་འགྲོ་ཅིག་འཛུལ་ཤར་ར་ཡ། ཁོང་གིས་ང་རང་ལས་ད་ལམ་སྟོན་སྟོན་མཁན་འགྲོ་ཞེ་དྲག་མེད་དུས་ཨ་ནི་ཁ་ལོ་ད་འཛུལ་ནས་ད་ཡང་ཁོང་ད་སྐྱེ་ཡོད་ད་ར། ད་འོ་འདི་གི་ཁ་ལོ་ད་ངས་ག་བསམ་ཟེར་ན་ད་ང་ཚོ་དེ་འདྲའི་འགྲོ་བོད་པ་ཕྲུ་གུ་མང་པོ་ཡོད་ར་ཡ། ཨ་ནི་ཕྲུ་གུ་མང་པོ་དེ་ཚོ་ཨ་ནི་ཁ་ལོ་ད་སློབ་སྦྱོང་ཁ་ལོ་ཁ་ཤས་ད་ནར་སིང་མང་ཆེ་བ་ད་ནར་སིང་རང་འཛུལ་དོ། ད་ངས་ད་འདི་ལ་ད་ང་དགག་པ་འགྲོ་ནི་རྒྱག་མེད་ར་ཡ། ཡིན་ནའི་ད་ནར་སིང་ཡག་པོ་ནི་འདུག་ཨ་ནི་ད་དེ་འདྲ་ཡིན་དུས་ཨ་ནི་ད་ངས་ད་མེན་ད་རིང་བི་ཌི་ཡོ་འདི་ནང་ལ་ག་རེ་བཤད་དགོས་བསམ་ཟེར་ན་ད་ནར་སིང་ལབ་འདི་ར། ད་ཁྱོད་ཚོ་ནར་སིང་མ་འཛུལ་སྔོན་ལ་ག་རེ་ག་རེ་ཧ་གོ་རེད། གང་ཡིན་ན་ནར་སིང་གཅིག་འཛུལ་ས་ར་ད་དེ་འདྲ་བྱེད་ཡ་མང་ང་ལ་གཅིག་བྱེད་ཡ་མང་ང་ལ་ལབ་ར། ཨ་ནི་རྗེས་ལ་ལོ་གཅིག་བསྡད། དེ་ནས་མར་ཐོན་འགྲོ། ད་ལོ་གཅིག་དེ་ག་ད་ཆོ་མེད་ཆོ་མེད་རང་ཆགས་སོང་། ད་དེ་འདྲ་ཡིན་དུས་ད་དེ་འདྲའི་མ་ཆགས་པ་ཆེད་དུ་ཨ་ནི་ངས་ད་རིང་ད་འདི་བི་ཌི་ཡོ་འདི་དམིགས་བསལ་གྱི་ད་བོད་སྐད་ནང་བཟོས་འདི་ད་ཨེ་འདྲའི་འགྲོ་གཅིག་བསམ་བློ་འཁོར་ནས་བཟོས་ཡིན། ཨ་ནི་ཚང་མ་ལོ་ཨ་ནི་གལ་སྲིད་ཁྱོད་རང་ཚོ་སྤུན་ཀྱག་ཡོད་རེད། ཁྱེད་རང་ཚོ་གི་སྤུན་ཀྱག་ཆུང་བ་དང་ཨ་ནི་ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ཡོད་རེད། ཨ་ནི་ད་དེ་འདྲའི་ཚང་མ་ལ་ཨ་ནི་ཁ་ལོ་ད་ལམ་སྟོན་གནང་ཁ་ཤས་ལ་ངས་ཧ་གོ་ར། ཁ་ཤས་ལ་ནི་ལམ་སྟོན་བྱེད་མཁན་ཞེ་དྲག་ཡག་པོ་ཡོད་མ་རེད། ཨ་ནི་ཁོང་ཚོས་ནར་སིང་ལ་བཏང་བཞག་གི་སྙིང་རྗེ། བུ་མོ་ཁོ་རང་ནར་སིང་བྱེད་འདོད་མེད་ནའི་ཁོང་ཚོས་ནར་སིང་འགྲོ་ལབ་ར། ཨ་ནི་བུ་མོ་དེ་བྱེད་མ་ཐུབ། བུ་མོ་ཁོ་རང་ཡག་པོ་ཧ་མ་གོ། ད་བུ་མོ་ཡིན་ནའི་བུ་ཡིན་ནའི་ད་སུ་འདྲ་འགྲོ་བཞིན་ནས་ར། འོ་འདི་གི་ཨ་ནི་ངས་ག་བསམ་ཟེར་ན་གལ་སྲིད་ངས་འདི་བརྙན་འཕྲིན་འདི་བཟོས་པ་ཡིན་ན་ཨ་ནི་ངས་གལ་སྲིད་མི་100ལས་ཕན་མ་ཐུབ་མི་གཅིག་ཕན་ཐུབ་ན་ཨ་ནི་ང་རང་དཔེ་སེམས་པ་དགའ་པོ་ཡོད་ས་རེད། འདི་འདྲ་ཡིན་དུས་ཨ་ནི་ངས་ད་རིང་བི་ཌི་ཡོ་འདི་བཟོས་ཀྱི་ད་འདི་འདྲའི་ད་མེན་ག་ལ་ད་ཨེམ་འདི་འདི་ཡིན། ཨ་ནི་ད་དང་པོ་ཉིད་ལ་ཨ་ནི་ང་རང་གི་ངོ་སྤྲོད་མདོ་ཙམ་ཞུ་ན་ཨ་ནི་ངའི་མིང་བསྟན་འཛིན་བུ་ཁྲིད་ཡིན། ཨ་ནི་ང་རང་ཧུན་སུར་གཞིས་ཆགས་ནས་ཡིན། ཨ་ནི་ངའི་གི་འདི་ག་རེ་ད་ལྟ་ང་རང་ལོ་རིམ་བཞི་པ་ད་ལྟ་སྨན་ཞབས་ཀྱི་སློབ་སྦྱོང་བྱས་ཏེ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ད་ག་རེ་ལབ་དགོས་རེད་ལབ་ན་ད་ད་རིང་ད་ངས་ག་རེ་བཤད་སྙིང་འདོད་སོང་ལབ་ན་ཨ་ནི་ཁྱེད་རང་ཚོས་ཀྱི་ད་གལ་སྲིད་ད་ཁྱེད་རང་སྨན་ཞབས་ནང་ལ་འཛུལ་ཡས་ཡིན་ན་ཟེར་བ། ད་སྨན་ཞབས་ནང་འཛུལ་ཡས་ཡིན་ན་ཨ་ནི་ཁྱེད་རང་ཚོས་ག་རེ་ག་རེ་ཧ་གོ་རེད་ལབ་ན་ནམ་པ་དང་པོ་འདི་ཁྱེད་རང་ཚོ་ལ་ཞེ་པོ་བྲིས་ཡས་ཡོད་རེད། བྲིས་ཡས་འདི་ད་ག་ས་ད་ག་ས་མ་རེད། ཁྱེད་རང་ཚོ་ཨ་ནི་ཤོག་གུ་ད་ང་ཚོ་ད་ལྟ་ཤོག་གུ་སྟོང་པ་དེ་འདྲ་ཡོད་ར། A4 size ལབ་ད་ཨིན་སྐད་ནང་ལ། ཨ་ནི་A4 size bundle དེ་འདྲས་མཐུག་པོ་དེ་འདྲས་གཅིག་ཁྱོད་རང་ཉིན་ཐོ་ག་འདྲ་ལབ་ད་ལོ་གཅིག་ལ་ཁྱོད་རང་དེ་འདྲས་མཐུག་པོ་དེ་འདྲས་ད་མང་པོ་དཔེ་བྲིས་ཡོད་རེད། ཨ་ནི་འོ་འདི་གས་ད་དེ་རིང་དགོང་དག་དེ་རིང་དགོང་དག་བྲིས་དགོས་ན་ཨ་ནི་སང་ཉིན་ཞོགས་པ་དེ་རིང་དགོང་དག་བྲིས་ན་སང་ཉིན་ཞོགས་པ་རྒན་ལགས་ལ་ད་རྒན་ལགས་ལ་སྤྲད་འོ་ར། ཨེ་འདྲས་འགྲོ་ཡིན་དུས་ཨ་ནི་ད་ཕྲུ་གུ་མང་ཆེ་ག་རེ་ལབ་ན་ནར་སིང་ལ་བྲིས་ཡས་ཡོད་པ་ཅེས་ཧ་གོ་མི་འདུག་མང་ཆེ། ཨ་ནི་ད་གལ་སྲིད་ཁྱོད་རང་ཚོ་ངོ་ཤེས་པ་འགྲོ་ཡོད་ན་ད་ར་ཨ་ནི་ད་ཤེས་ཀྱི་ཡོད་ཀྱི་རེད། ད་ཡིན་ནའི་ད་གསར་པ་གསར་རྐྱང་འགྲོ་ཡོད་ན་ནར་སིང་ནང་ལ་ནར་སིང་ད་ནར་སིང་ད་ཨེ་འདྲས་འགྲོ་གི་རེད། ཁབ་རྒྱག་གི་རེད་འགྲོ་བསམ་ནས་ཨ་ནི་ཡོད་མ་རེད། ཨ་ནི་འདི་ཨེ་འདྲས་འགྲོ་ཕྱིན་ནས་སླེབས་ཀྱི་ཡོད་ར། ནང་ལོགས་འགྲོ་དུས་མྱང་མྱང་མྱང་ཨ་ནི་བྱེད་མ་ཐུབ། ཨ་ནི་མགོ་ན་ཨ་ནི་མ་ཐོན། དེ་ནི་ལོ་གཅིག་གང་ཚ་ད་འཕྲོ་བརླག་བཏང་། ཕ་མའི་པེ་ཤག་འཕྲོ་བརླག་ཚང་མ་འཕྲོ་བརླག་དང་། འོ་འདི་གི་ཨ་ནི་ནམ་པ་དང་པོ་འདི་ག་རེ་ལབ་ན། ཨ་ནི་བྲིས་ཡས་དཔེ་མང་པོ་ཡོད་རེད། ཨ་ནི་གཉིས་པ་དེ་ལ་ཨ་ནི་ཡིག་ཚད། ཡིག་ཚད་ཨ་ནི་སློབ་གྲྭ་ཀོ་ལེཇ་གཞན་པ་མཐོ་རིམ་སློབ་གྲྭ་གཞན་པ་དང་མ་འདྲ་བ། ང་ཚོ་ཁོང་ཚོ་མཐོ་རིམ་སློབ་གྲྭ་གཞན་པ་ཚོ་ག་རེ་ལབ་ན་ཁོང་ཚོ་ལ་སེ་མི་སི་ཊར་ཡོད། First semester, second semester, first semester ཚར་ཚར་བ་ད་ཨ་ནི་ཁོང་ཚོ་གི་ཁ་ཅིག་ལ་འདི་ལམ་སང་first semester གི་ཅེབ་ཊར་འདི་ཚོ་སྦྱང་མ་རེད། ལམ་སང་second semester ལ་འགྲོ་ཡ་རེད། ཡིན་ནའི་ང་ཚོ་ནར་སིང་ཀོ་ལེཇ་ག་རེ་ལབ་ན་ཁྱོད་རང་ཀློག་དེབ་སྦོམ་པོ་འདི་ག་འདི་ག་མང་པོ་དཔེ་ཅིག་གནས་ཚུལ་མང་པོ་དཔེ་ར་ཡ། དེ་ཚོ་ཚང་མ་སྦྱང་དགོས་ད་ཁྱོད་རང་གི་ཡ། ཨ་ནི་ཁ་ལོ་ད་ཀློག་དེབ་འདི་ག་འདྲ་ལབ་ད་ང་ཚོ་གཡུག་ཡ་ཡོད་མ་ད། སྔོན་མ་རེད། ང་ཚོ་སྔོན་མ་འཛིན་གྲྭ་ཆུང་ཆུང་སྐབས་དུ་ཡིན་ན་ང་ཚོ་ལས་ད་འདི་first semester, second semester ལ་འདི་དཀྱིལ་མ་ནས་འགོ་བཙུགས་ཡོད་བསམ་སོང་། ང་འཛིན་གྲྭ་དགུ་པ་རེད་10་པ་རེད་ཅིག་སྐབས་དུ་འགོ་བཙུགས་ཡོད་བསམ་སོང་། གལ་སྲིད་ཁྱོད་རང་ཅེབ་ཊར་སྒང་དུ་སྦྱངས་མ་ན་ཨ་ནི་next exam ལ་ཁྱོད་རང་ཅེབ་ཊར་འདི་གཡུག་ཡ་ཡོད་རེད། ཨ་ནི་ཅེབ་ཊར་གཞན་པ་བྱས་ཡ་རེད། ད་འོ་ནས་ནི་འགྲོ། ཨ་ནི་ཡིན་ནའི་ནར་སིང་ལ་རྩ་བ་ནས་ཡོད་མ་རེད། ད་འོ་ནི་ཞུ་ཡ་ཡིན་ལ། ཨ་ནི་ཁྱོད་རང་གིས་འགོ་ནས་ག་རེ་སྦྱངས་པའི་གཞུག་བར་དུ་གང་ཙག་ཁྱོད་རང་ཡིག་ཚད་བཏང་དགོས་རེད། ཨ་ནི་འདི་འགྲོ་སྟངས་བྱས། ཨ་ནི་ཡིག་ཚད་དེ་ད་ག་འདི་འདྲ་མ་རེད། ཡིག་ཚད་དཀའ་ལས་ཁག་པོ་ཡོད་རེད། ཨ་ནི་ཡིག་ཚད་དཔེ་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱག་ནས་དཀའ་ལས་ཁ་ཤས་སྙིང་རྗེ་དཀའ་ལས་རྒྱག་ནས་ཡིག་ཚད་རྒྱུགས་འཕྲོད་ཁག་པོ་འཕྲད་དགོས་རེད། ད་འདི་ད་སོ་སོ་ག་ལ་དོ་བདག་རང་ལ་རག་ལས་ཡོད་རེད་བ། ཨ་ནི་འོ་འདི་ཡིན་དུས་ཨ་ནི་ད་ཨེ་འདྲ་རེད། གཅིག་དེ་བྲིས་ཡ་མང་པོ་བྱས། གཉིས་པ་དེ་ལ་ཨ་ནི་ཡིག་ཚད་མང་པོ་ཡོད་རེད། ཨ་ནི་ཡིག་ཚད་first བྱས། Second ལ་ནི་first internal, second internal, model, ཨ་ནི་final exam ཨ་ནི་ཡིག་ཚད་མང་པོ་སྤེལ་ཡོད་རེད། ཨ་ནི་འདི་ཡིག་ཚད་འདི་ད་ད་ལྟ་འཛིན་གྲྭ་འགྲོ་ཡ་གི་ཡིག་ཚད་ཁག་ཁག་བྱས། ཨ་ནི་ཡང་འཛིན་གྲྭ་ནས་ཨ་ནི་ཕར་སྨན་ཁང་ལ་འགྲོ་དུས་ཡང་ཡིག་ཚད་ཁག་ཁག་ལ་ནི་ཡང་ཡིག་ཚད་གཞན་པ་ཅིག་ཡོད་རེད། ཨ་ནི་ཡང་སྨན་ཁང་ལ་འགྲོ་ར་ཨ་ནི་ཁྱོད་རང་ཡང་ཡིག་ཚད་མང་དྲགས། ཡིག་ཚད་ནང་ལོགས་ཀྱི་ཡིག་ཚད་ཕྱི་ལོགས་ཀྱི་ཡིག་ཚད་ལ་ནི་ཡིག་ཚད་དེ་འདྲ་ཡོད་རེད། Internal, external ལ་ནི་ཡིག་ཚད་ཡོད་རེད། ཨ་ནི་ད་ཡིན་ནའི་ད་སོ་སོ་སྡུག་རུས་བྱས་སོ་སོ་གིས་བྱེད་ཐུབ་ན་ནི་ཡག་ཤོས་རེད། བྱེད་མ་ཐུབ་ན་ནི་ངས་ད་ལྟ་ནི་ལབ་ཀྱི་ཡོད། དཔེ་དཀའ་ལས་ཁག་པོ་ཡོད་རེད། ཨ་ནི་ཡིན་ནའི་ད་ངས་དཀའ་ལས་ཁག་པོ་ཡོད་རེད་ལབ་དུས་ཡ་ཁྱོད་ཚོས་བྱེད་ཐུབ་མ་རེད། ཨ་འདྲ་མ་རེད། ཨེ་འདྲ་ལབ་དགོས་མ་རེད། ད་ཡིན་ནའི་ཁྱོད་རང་ཚོ་བྱེད་ཐུབ་མཁན་ཅིག་གིས་བྱེད་ཐུབ་རེད། བྱེད་མ་ཐུབ་མཁན་ཅིག་གིས་དཀའ་ལས་རྒྱག་ན་བྱེད་ཐུབ་རེད། ད་ཨེ་འདྲ་འགྲོ་བྱེད་ཀྱི་ཡིན། ཨ་ནི་རོ། ཨ་ནི་འདི་ཡིག་ཚད་འདི་གཅིག་པུ་མ་ད་ང་ཚོ་ཝའི་ཝ་ལ་ནི་ད་ང་ཚོ་ཁ་ནས་རྒྱུགས་སྤྲད་ཤོག་ཁ་ནས་རྒྱུགས་སྤྲད་འདི་ཡོད། ཁ་ནས་རྒྱུགས་སྤྲད་འདི་ཨ་ནི་མཚམས་མཚམས་ད་ལོ་རིམ་དང་པོ་ད་འདི་ཡིན་དུས་ཨ་ནི་ཁག་པོ་བྱེད་རེད། ཁ་ཅིག་ན་སོ་སོ་ཁག་པོ་ཤེས་དགོས་མ་ར་ཡང་འདི་ད་ཡིན་ནའི་ཡང་ཁྱོད་རང་ད་ལོ་རིམ་གཉིས་པ་གསུམ་པ་བཞི་པ་འདི་ཆགས་དུས་ཨ་ནི་ཁྱོད་རང་ཏིས་ལས་སླ་རུ་འགྲོ་གི་རེད་བསམ་གྱི་འདུག་ར། ཨ་ནི་འདི་འདི་ནི་ཝའི་ཝ་ལ་ད་འདི་འདྲ་མང་དྲགས་ཡོད་རེད། ད་ཁྱོད་རང་འདི་སྐོར་གང་ཚ་ནི་རེད། འོ་འདི་གཅིག་བྱས། ཨ་ནི་བྲིས་ཡས་དེ་ངས་ལབ་སོང་། ཨ་ནི་འདིའི་རྗེས་ལ་ཨ་ནི་ཁྱེད་རང་ལ་འདི་ཡོད་རེད་ད། ད་ཁྱེད་རང་གི་མེན་ག་རེ་ལབ་དགོས་ལབ་ན་ད་ཁྱེད་རང་གི་ད་གཙོ་བོ་ད་མེན་གཙོ་བོ་དེ་ག་རེ་ལབ་ན་ད་ཁྱོད་སྨན་ཁང་ལ་འགྲོ་ར། སྨན་ཁང་ལ་གཅིག་འགྲོ་དུས་ཨ་ནི་ཁྱོད་རང་འདི་ག་རང་ད་ཁྱོད་རང་ད་འོ་དེ་དུས་ཨ་ནི་ཁྱོད་རང་གི་མའིན་ནང་ལ་ཀླད་པ་ནང་ལ་ཨ་ནི་གོ་ནས་ད་ག་རེ་ནི་ད་མང་པོ་ཚང་མ་སྨན་ཁང་ནང་འགྲོ་དུས་བྱུང་གི་ཁ་ནི་ཡི་གེ་སྦྱང་དུས་ད་ང་ཚོ་ནམ་རྒྱུན་རོ་ཡི་གེ་སྦྱང་གི་ར། ཡི་གེ་སྦྱང་ད་ལྟ་བར་དུ་ཡི་གེ་སྦྱང་ནས་སླེབས་བསྡད་རེད། ཨ་ནི་ཡི་གེ་སྦྱང་ན་ཡིག་ཚད་བཏང་ན་དེ་འདྲ་ད་ངས་ལམ་སང་ཚར་འགྲོ་ཡ་བསམ་གྱི་འདུག་ད་ཡིན་ནའི་སྨན་ཁང་ནང་འགྲོ་དུས་ད་མེན་ད་ཁྱོད་རང་ད་ཁྱོད་སྨན་ཞབས་ཡིན་ལབ་དགོས་ར། ད་སྨན་ཞབས་ཡིན་ལབ་དུས་སྨན་ཁང་ནང་མ་འགྲོ་ན་ག་པར་འགྲོ་ར་ཡ། འོ་དེ་ད་སྨན་ཁང་ནང་འགྲོ་དུས་ཨ་ནི་ད་མེན་ལས་ཀ་དེ་ད་འགོ་ཚུགས་ཡིན་དུས་ཨ་ནི་དཀའ་ལས་སྤྲད་ད་ག་རེ་ཡིན་ནའི་ཚང་མ་བྱུང་། ཨ་ནི་ད་ང་ཚོ་ཡི་ད་ན་སྨན་ཞབས་ནང་འཛུལ་དུས་ད་ག་རེ་མང་ཆེ་སྤུ་གུ་འདི་ཚོར་ག་རེ་དཀའ་ལས་སྤྲད་དགོས་ལབ་ན་ད་ཁོང་ཚོས་ག་ཧ་གོ་གི་མ་རེད་ལབ་ན། ཨ་ནི་སྨན་ཁང་ནང་འགྲོ་དུས་ཨ་ནི་ང་ཚོ་དབྱིན་སྐད་ནང་ལ་བེ་སིག་ཧའི་ཇིན་ད། ད་གལ་སྲིད་ཁྱོད་རང་ལོ་རིམ་དང་པོ་ཡིན་ན་ཨ་ནི་ཁྱོད་རང་ལ་ད་ཁྱོད་རང་གི་བཙོག་པ་གཅིན་པ་ཡིན་ནའི་རེད། ཨ་ནི་སོ་བཀྲུ་ཡས་གཟུགས་པོ་བཀྲུ་ཡས་ད་ནད་གཡོག་བྱས་ར། ད་སྨན་ཞབས་ནང་ན་ད་མིང་གཞན་པ་ནང་ན་ནད་གཡོག་རང་རེད་བ་ཡ། ཨ་ནི་ནད་གཡོག་བྱས་འདི་བསམ་བློ་འཁོར་གྱི་མི་འདུག་ཁོང་ཚོ་ག་རེ་བསམ་གོ་ལབ་ན་སྨན་ཞབས་ལབ་ན་ཁབ་རྒྱག་སྨན་སྤྲད་སྐད་ཆ་ཅིག་བཤད་མཚམས་བཞག་གི་རེད་བསམ་གྱི་འདུག་དེ་འདྲའི་རྩ་བ་ནས་མ་རེད། ཨ་ནི་ད་ཕྱི་རྒྱལ་ལ་ག་འདྲས་བྱེད་ཀྱི་ཡོད་མེད་ངས་ཤེས་མེད་ར་ཡ། ཨ་ནི་རྒྱ་གར་ལ་ག་རེ་ལབ་ན། ཨ་ནི་གལ་སྲིད་ཁྱོད་རང་སྨན་ཞབས་པ་ཅིག་ཡིན་དུས་ཨ་ནི་ཁྱེད་རང་གི་ཁ་ལོ་ད་ཧའི་ཇིན་འགོ་ནས་མཐའ་བར་དུ་ཚང་བྱེད། ཨ་ནི་གལ་སྲིད་ཨ་ནི་ཁྱོད་རང་གི་རྣམ་འགྱུར་ཚོ་སྟོན་ཡ་ཡོད་མ་རེད། ཨ་ནི་ག་འདྲ་ལབ་ད་ཁྱོད་རང་གི་ཁ་ལོ་ལབ་ན་ཁྱོད་རང་གི་སྙིང་འདི་ད་བེད་ཆེན་པོ་བ་ར་བཟོས་ད་མི་ཚང་མ་ལ་རོགས་པ་བྱེད་བསམ་བློ་བཏང་ཡོང་ད་ཉོ་ལ་ད་ཨེ་འདི་ཁ་ཤས་ཡོད་རེད་སྙིང་རྗེ། ད་ཨེ་འདི་བྱེད་ངེས་ད་ང་ཚོས་ང་རང་ཡང་ཧ་ད་གོ་མེད་ར་ཡ། ཨེ་འདི་རུ་ང་ཉི་མ་འཛུལ་དུས་ཨ་རུ་འདི་འདི་ད་ཌའི་པར་འདི་འདི་ཅེན་ཇི་བྱས་ར་འདི་འདི་ངས་ཤེས་མེད་ར་ཡ། ཡིན་ནའི་ད་ཡིན་ནའི་ད་དེ་ཁྱེད་རང་གིས་ད་ང་རང་རང་འཛུལ་ཡིན་ལ་ལ་ཚ་དུས་ཨ་ནི་སོ་སོས་མ་བྱེད་ན་སུས་བྱེད་ར། ཨ་ནི་འོ་དེ་ད་ང་རང་ག་ལས་ལབ་ན། གལ་སྲིད་ཁྱོད་ཚོས་ཧ་གོ་མ་ར་ཁ་ལ་ན་སོའི་ནང་ལོགས་འཛུལ་ན་ཨ་ནི་ངས་ག་ལབ་ཡོད་ལབ་ན་ཁྱེད་རང་ཚོ་ན་སོ་ཁབ་རྒྱག་ཡ་ལ་འདི་གཅིག་པོ་མ་རེད། ཨ་ནི་གཟུགས་པོ་བཀྲུ་ཡ་པེ་ཤེན་ནད་པ་དེ་ཚོ་གཟུགས་པོ་བཀྲུ་ཡ་ནད་པ་ལ་སྐད་ཆ་ཡག་པོ་བཤད། ནད་པ་ལ་བཙོག་པ་གཅིན་པ་དེ་ཚོ་ཕྱིས་བཀྲུས་གཙང་མ་བཞག་སི་པན་ཇི་བཱཐ་ལབ་དེ་ཚོ་སི་པན་ཇི་བཱཐ་དེ་ཚོ་སྤྲད་ཚང་མ་བྱེད་དགོས་རེད་ཡ། ཨ་ནི་འོ་འདི་གི་ཨ་ནི་ཁ་ཤས་བོད་པ་ཁ་ཤས་ཨ་ནི་ཁ་ལ་ད་ང་བོད་པ་གཅིག་པུ་ད་མ་རེད་ར། རྒྱ་གར་ལ་ཡང་མང་པོ་ཡོད་ད་འདི་བྱེད་མཁན། ཡིན་ནའི་ད་ང་ར་ད་བོད་པ་ཕྲུ་གུ་དེ་ཚོ་ལ་ཡོད་ར། ཨ་ནི་བོད་པ་དེ་ཚོ་ཨ་ནི་ཁ་ལ་ད་ཁ་ཤས་ད་དཔེ་ཡག་པོ་ཁ་ཤས་ད་100%་ཡག་པོ་100%་ནས་ངས་ད་རྒྱ་གར་དང་བོད་པ་སུ་ཡག་ཡོད་ན་ད་རང་ངས་100%་བོད་པ་ཡག་ཡོད་རང་ལབ་ས་རེད། ཨ་ནི་ད་ཁ་ཤས་ད་དཔེ་ཡག་པོ་དཔེ་ཡག་པོ་ཡིན་ནའི་ད་ག་དུས་ཡིན་ནའི་ལབ་ཡོད་ད་100%་ནས་1%་2་རྐང་པ་འཐེན་མཁན་ཡོད་རེད། རྐང་པ་འཐེན་མཁན་གཉིས་ཡོད་པ་ད་བོད་པ་སྤྱི་ཚོགས་ནང་ལ། ཨ་ནི་འོ་འདི་གི་ཨ་ནི་ཁ་ཤས་ཁྱོ་ག་ལ་ཅིག་གི་ཨ་ནི་འོ་འདི་མང་པོ་ལས་དང་པོ་མང་པོ་སྟོན་གྱི་རེད། ད་ཡིན་ནའི་ད་བྱས་ཡོད་མ་རེད། ད་ཁོང་ཚོ་འཛུལ་ཚར་བ་ཡ། ཨ་ནི་དོན་ནས་ཨ་ནི་ལོ་དེ་འཕྲོ་བརླག་རེད་བ། ཨ་ནི་འོ་འདི་ཡིན་དུས་ཨ་ནི་ངས་ཁྱོད་ཚོ་ལ་ག་རེ་ལབ་ཀྱི་ཡོད་ལབ་ན་འདི་འདྲ་འདི་འདྲ་ཡོད་རེད་ད། འདི་འདྲ་འདི་འདྲ་ཡོད་དུས་ཨ་ནི་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ནས་འཛུལ་རོགས་གྱིས། ཨ་ནི་ལོ་དེ་འཕྲོ་བརླག་འགྲོ་གི་མ་རེད། ཁྱོད་རང་ཚོ་ལས་ཀ་གཞན་དག་ཡང་བྱེད་ཆོག་ཡིན་ད། ཁྱོད་རང་གིས་ཨ་ནི་ད་ཡོད་ར་ད་ཁྱོད་རང་བཞིན་སྨན་ཞབས་གཅིག་པུ་མེད་པ་ཁྱོད་རང་གིས་ཡང་བསམ་བློ་གཞན་པ་བཏང་ཡིན་ན་འདི་འདྲ་བྱེད་ཡ་ཡོད་རེད། ཡིན་ནའི་ངས་སྨན་ཞབས་སྡུག་ཅག་རེད་ལབ་ཀྱི་མེད། ཨ་ནི་འདི་བྱས་ར། ཨ་ནི་ཁྱོད་རང་ལ་ཁྱོད་གལ་སྲིད་ད་སྨན་ཞབས་ནང་ལ་སྨན་ཞབས་སློབ་སྦྱོང་བྱེད་དུས་སྨན་ཞབས་སློབ་སྦྱོང་བྱེད་དུས་ཁྱོད་རང་འབྲིང་ནད་གཅིག་པུ་མ་རེད། སྨན་ཁང་ལ་འགྲོ་བ་ལ་ཟ་གི། སྨན་ཁང་ལ་འགྲོ་དུས་ཨ་ནི་སྨན་ཁང་ལ་ཡང་ཁྱོད་རང་སྨན་ཁང་ལ་ཡང་ཨ་ནི་ཁྱོད་རང་འདི་ཡོད་ག་རེ། ད་ཁྱོད་རང་ལ་ཤིཕ་ཊི་སྤྲད་ཀྱི་ར། ཁྱོད་རང་ལས་ཀ་འདི་ནས་འདི་ག་བཟོ་རེད། ཁྱོད་རང་ལས་ཀ་བྱེད་རེད། འདི་ནས་འདི་ག་བཟོ་རེད་འདི་ཡོད་རེད། ད་གལ་སྲིད་ཁྱོད་རང་ལོ་ག་ལ་ད་གལ་སྲིད་ཁྱོད་རང་ལོ་རིམ་དང་པོ་རེད་ཅིག་ཡིན་ན་ཨ་ནི་ཁྱོད་རང་ལ་ད་ཆུ་ཚོད་6་ཡིན་ན་ད་མེན་ཆུ་ཚོད་6་རེད་ཅིག་རེད། ཆུ་ཚོད་2་ཡི་གེ་སྦྱང་རེད། ཨ་ནི་དེ་གས་ད་མཐོ་རུ་མཐོ་རུ་མཐོ་རུ་འགྲོ་ཨ་ཁྱོད་རང་ལ་ཨ་ནི་ཆུ་ཚོད་8་ཆུ་ཚོད་8་ཨ་ནི་རེད་ཅིག་རེད། ཨ་ཁྱོད་རང་ལ་ཡང་ནའིཊ་ཤིཕ་ཊི་ད་དགོང་དག་དགོང་དག་མཚན་ལ་ལས་ཀ་བྱས་སོང་། འོ་དེ་ཆུ་ཚོད་10་ཆུ་ཚོད་10་ཁྱོད་རང་ལ་དེ་བྱེད་ར། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ཁ་ཤས་དཀའ་ལས་འཕྲད་རེད། ཨ་ནི་དཀའ་ལས་མ་འཕྲད་པ་མ་རེད། ཨ་ནི་འོ་འདི་གི་ཨ་ནི་ཁྱོད་ཚོས་བསམ་བློ་ཡག་པོ་བཏང་དགོས་རེད། དེ་ཚོ་ཚང་མ་ཤེས་གལ་ཆེན་པོ་རེད། ཁྱོད་ཚོས་དེ་འདྲ་དེ་འདྲ་ནར་སིང་ལབ་ན་དེ་འདྲ་ཅིག་གི་འདུག་ལབ་ནས་ཧ་གོ་རེད་ཤག་རྨོངས་ནས་ཧ་ག་ཀུ་ཧ་མ་གོ་ནས་འཛུལ་དེ་དེ་དཔེ་མི་འགྲོ་རེད་ཤག་ཨ་ནི་འདིའི་རྗེས་ལ་ཨ་ནི་ག་ལབ་ཡ་ཡོད་ལབ་ན། ད་ང་ཚོ་དཀའ་ངལ་མང་ཤོས་ག་ཅིག་ནས་ད་དོན་ཡ་ཞིག་འདུག་ཁོ་ཌོབ་ཨའུཊ་བྱས་ད་ཨ་ནི་ག་ཅིག་ནས་ཡོད་ལབ་ན། ཨ་ནི་ད་ང་ཚོ་རྒན་ལགས་མང་པོ་ཡོད་ར། རྒན་ལགས་དེ་ཚོ་རྒན་ལགས་ཁ་ཤས་ད་དཔེ་ཡག་པོ་ཡོད་རེད། རྒན་ལགས་ཁ་ཤས་ནི་ད་ཁོང་ལོ་ཚོ་རྒན་ལགས་ཁ་ཤས་ད་ག་འདྲ་ལབ་ད་ག་གི་ནས་མིན་ན་རྒན་ལགས་ལས་ག་དུས་ནས་ཚང་མ་གཅིག་པ་མ་རེད་ར། མི་ལས་དེ་ཚང་མ་གཅིག་པ་མ་རེད། རྒན་ལགས་ལས་དེ་ཁག་ཁག་ཡོད་རེད། ང་ཚོ་མཛུབ་གུ་ལྔ་གཅིག་པ་མེད་གཅིག་པ་མིན་དུས་དེ་འདྲ་རེད། གཅིག་པ་དེ་སེམས་ནི་ཁོང་ཚོ་གི་ཁག་ཁག་ཡོད་ར། ཁོ་རང་ཚོ་བསམ་བློ་བཏང་ན་ཁག་ཁག་རེད། ཨ་ནི་ཡིན་ལས་ཨ་ནི་དེ་འདྲ་ཡིན་དུས་ཨ་ནི་གལ་སྲིད་ད་ཁྱེད་རང་གི་ནོར་འཁྲུལ་འདྲ་ཆུང་ཆུང་ཅིག་ཤོར་འགྲོ་བཞིན་ན་ཨ་ནི་ཁྱེད་རང་ལ་ཁ་ལ་ཚོགས་གཏམ་ཚོགས་གཏམ་ཞེ་པོ་གཏོང་གི་ད། ད་ཁྱོད་ཀྱིས་ད་དཔེར་ན་ཆ་བཞག་ན་ད་ར་ཡ་ཁྱོད་ཀྱིས་ཁ་ལ་ད་ཁྱོད་སྐར་མ་5་རིང་ག་སྐར་མ་5་མ་སྐར་མ་3་རིང་ག་ད་སྐར་མ་3་རིང་ག་ཁྱོད་སྨན་ཁང་ནང་ལོགས་ལ་ད་ཁྱོད་གལ་སྲིད་ཆུ་ཚོད་7་དང་ཕྱེད་ཀ་ལ་སྨན་ཁང་འགྲོ་དགོས་ན་ཁྱོད་སྐར་མ་3་རིང་ག་ད་ཁྱོད་རྗེས་ལུས་ཐེབས་ད་སྐར་མ་7་ལས་ལ། ཨ་ནི་ཁྱོད་རང་མྱངས་དགོས་ད། ཁྱོད་སང་ཉིན་ཨ་ནི་ཤོག་གུ་ནང་ཡི་གེ་བྲིས་ཡོད་རེད། འདི་མ་ཟད་ཨ་ནི་ཁྱོད་རང་ཚོགས་གཏམ་གཅིག་ལྟ་གཅིག་གཏོང་གི་རེད། ཨ་ནི་ཁྱོད་རང་སྐད་ཆ་མང་མང་བྱས་ལབ་ཀྱི་རེད་རོ། འདི་དུས་ཁྱོད་ཁ་ཤས་ལབ་ན་ཨམ་ཅོག་འདི་ལྟ་ཙི་རྒྱག་ཅིག་ལྟ་ཙི་རྒྱག་ཨ་ནི་ཉན་འོ་ར་མ་རེད། རྩ་བ་ཉན་མ་གང་ཡིན་ན་ད་ཁྱོད་རང་འདི་ད་མང་ཆེ་བ་ད་རྒྱ་གར་ནང་འགྲོ་སྟངས་འདྲ་ཅིག་རེད་རོ་ཡ། ཚོགས་གཏམ་བཏང་ཡ་འདི་ད་ཨ་ནི་ཁ་ལོ་ད་དཔེ་ཀོ་མོན་ཆགས་འདུག་ད་ཚོགས་གཏམ་བཏང་ཡ་འདི་ད་ཡ། ཁོ་ཚོ་ག་རེ་འདི་ཞོར་ལ་ཚོགས་གཏམ་མ་བཏང་ན་ཕྲུ་གུ་ཡར་རྒྱས་འགྲོ་མ་རེད་འགྲོ་བསམ་ཡ་ཆོག་མི་འདུག་འདྲ་རེད། ད་འོ་དེ་ཡིན་དུས་ཨ་ནི་ཚོགས་གཏམ་མང་པོ་དཔེ་བཏང་གི་རེད་རོ། ཨ་ནི་ད་དེའི་སྐབས་དུ་ཨ་ནི་མང་ཆེ་བ་དཀའ་ངལ་འཕྲད། ཨ་ནི་མང་ཆེ་བ་སེམས་པ་མ་སྐྱིད། ཨ་ནི་དེ་འདྲ་ཞིག་ནས་ཨ་ནི་དོན་ངན་མང་པོ་ཞེ་དྲག་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ཁ་ལ་ད་དང་པོ་ནས་སོ་སོ་ད་སྨན་ཞབས་ཀྱི་སློབ་སྦྱོང་མ་བྱས་མ་འཛུལ་སྔོན་ལ་ཨ་ནི་དེ་ཚང་མ་བསམ་བློ་བཏང་དགོས་རེད། ད་ང་སྨན་ཞབས་ནང་ལ་འཛུལ་ན་ཨ་ནི་ང་དེ་འདྲ་དེ་འདྲ་མ་ཐུབ་ངས་ཁ་ལ་བཤད་པ་ནང་བཞིན་ཨ་ནི་དེ་འདྲ་དེ་འདྲ་འདུག་དེ་འདྲ་དེ་འདྲ་འདུག་ཚང་མ་སེམས་པ་ནང་ཉར་ནས་ཨ་ནི་གཞི་ནས་ཁྱོད་རང་སྨན་ཞབས་ཀྱི་སློབ་སྦྱོང་བྱས། འདོད་པ་འདུག་ཨེ། གཞི་ནས་འཛུལ་རེད་མ་གཏོགས་ག་རེ་ཀོ་ཅི་མ་ཤེས་མི་རོ་ཡ། འཛུལ་དོ། ཨ་ནི་ཚར་ད་ཁྱོད་རང་འདི་ག་རང་འགྲོ་ཚར་ད། ཁྱོད་རང་ལའིབ་ཚར་རེད། ཡིན་ན་ཡང་ཁ་ཤས་ཡང་ད་ག་ལ་དཔེ་ཆ་སོ་ན་ང་འགྲོ་ཡིན། ཁ་ཤས་ནི་ཡང་ག་ལ་ད་ག་ཀོ་ཅི་ཧ་མ་གོ་ནས་འཛུལ་ནས་ད་ར་ཡ། ཨ་ནི་ཁ་ཤས་ཡང་སོ་སོ་སོ་འགྲིག་འགྲོ་བ་ད་ཡ། སོ་སོ་སོ་ད་སོ་སོ་སོ་ག་ལ་འདུག་གི་རེད་ཡ། སོ་སོ་སོ་ཅིག་བྱས་ཅིག་བྱས་ན་ནི་སོ་སོ་སོ་འགྲིག་འགྲོ་བ། ཡིན་ནའི་ཁ་ཤས་སྙིང་རྗེ་བོད་པ་ཁ་ཤས་ཡང་དེ་འདྲ་ཞིག་འདུག་མི་འདྲ། ད་འོ་ནི་ཚོ་ཆེད་དུ་ཨ་ནི་ད་འདི་ངས་འདི་བརྙན་འཕྲིན་ཆུང་ཆུང་འདི་རེད། ད་ཞེ་དྲག་ལྟད་མོ་ད་ངས་ལབ་ཡོད་ད་ངས་རང་ལབ་དུས་ནི་ཡང་འདི་ལྟད་མོ་ད་འདི་ད་ཁ་ལོག་ད་བྲོ་བ་ཞེ་དྲག་བྱུང་གི་མ་རེད། ཡིན་ནའི་ཨ་ནི་ཉན་འདི་གལ་ཆེན་པོ་རེད། ད་ངས་ད་འདི་ལ་སོ་ད་འདི་ད་སྤྱི་བཏང་འདི་ད་ང་ཚོ་ད་ནར་སིང་མ་འཛུལ་སྔོན་ལ་ད་སྨན་ཞབས་ཀྱི་སློབ་སྦྱོང་མ་བྱས་སྔོན་ལ་ཨ་ནི་འདི་འདྲ་འདི་འདྲ་རེད། ད་གལ་སྲིད་ཁྱོད་སྨན་ཞབས་བྱེད་པ་རེད་ཡིན་ན་ད་ཁྱོད་ཉལ་ཁང་ནང་འགྲོ་ར་ཧོ་སི་ཊེལ་རེད། ད་ཧོ་སི་ཊེལ་ནང་འགྲོ་དུས་ཨ་ནི་ད་ངས་ཀྱི་ལྟ་ན་ཨ་ནི་ཧོ་སི་ཊེལ་ཁ་ཤས་ཡང་ཡག་པོ་དཔེ་འདུག་ཨ་ཡ། ཕྱི་ལོགས་འགྲོ་ཡ་ད་དེ་འདྲའི་ནི་ད་ཚང་མ་སི་ཊི་རིག་ཚ་བོ་མེད་དུས་ཨ་ནི་ཡག་པོ་འདུག་ད་ང་རང་འདྲ་ཆ་བཞག་ན་ད་ངའི་ཧོ་སི་ཊེལ་འདི་ད་ཨ་ནི་ད་དཔེ་ཁག་པོ་ཡོད་རེད། ཁག་པོ་ཡོད་རེད་སེམས་ད་ག་འདྲ་ལབ་ད། ཕྱི་ལོགས་ད་ང་རང་འདྲ་ཡིན་ན་ཁྱད་མེད་འདུག་ལྟོས་ཡ་ཡ། ཕྱི་ལོགས་ལ་ཞེ་དྲག་ཞེ་དྲག་ཁྱད་མེད་མ་རག་དུས་ནི་སེམས་པ་སྐྱིད་པོ་མི་འདུག་ཡ། ནས་ད་ང་རང་ལ་འགྲིག་གི་འགྲིག་འདུག་ག་ར། ཡང་ད་ཁ་ཤས་ཡོད་ར། ད་ང་ཚོ་བོད་པ་ལབ་ན་ཁྱད་མེད་དགོས་ཡོད་ར། ཨ་ནི་བོད་པ་ལབ་ན་དུག་ལོག་གཙང་མ་ཚོ་གྱོན་དགོས་ཡོད་ར། ད་ཁྱིམ་ཚང་མ་ད་ང་ཡི་དགའ་ཆེ་དུག་ལོག་གྱོན་ད་ཡ། ཨ་ནི་འོ་འདི་གི་ཨ་ནི་ཨ་འདི་ཡིན་དུས་ཨ་ནི་གལ་སྲིད་ཁྱོད་ཧོ་སི་ཊེལ་འགྲོ་ལ་བསྡད་ན་ཨ་ནི་དུག་ལོག་ཞེ་མ་སོ་རེ་འདི་གྱོན་ཡ་ཡོད་མ་རེད། ཨ་ནི་ད་སོ་སོ་སྒྲིག་འཛུགས་བར་བསྡད་པ་རེད། སྒྲིག་འཛུགས་དམ་པོ་ཡོད་ན་ཨ་ནི་དཔེ་དཀའ་ངལ་འཕྲད་རེད་ཡ། ཁ་ཤས་སྒྲིག་འཛུགས་དམ་པོ་བར་བསྡད་མ་ཐུབ་དུས་ཨ་ནི་དཀའ་ལས་མང་པོ་འཕྲད་རེད། ད་འོ་འདི་ཞུ་འདོད་བྱུང་ལ་ཡ། ཨ་ནི་བོད་པ་ཁ་ཤས་ནི་སྒྲིག་འཛུགས་དཔེ་ཡག་པོ་བསྡད་རེད། དཀའ་ངལ་ཅི་མེད་པ་ཐོག་ནས་སྒྲིག་འཛུགས་ཡག་པོ་དཔེ་ཉམས་འགྱུར་ར། ཁ་ཤས་ད་གཅིག་གཉིས་ལས་ཡོད་ག་དུས་ཁ་ཤས་གཅིག་གཉིས་ཡོད་རེད། ག་དུས་ནས་མ་འཐེན་གི་རེད། གཅིག་འཐེན་གི་རེད། གཅིག་འཐེན་གི་རེད། ད་ཚང་མ་འཐེན་ཚང་མ་འཐེན་གི་ར། ཨ་ནི་བོད་པ་གཞན་པ་ད་གཅིག་གི་གཞན་པ་100་གཞན་པ་99་ཚང་མ་ལ་ནི་ཡོད་མ་རེད་ད། ཨ་ནི་འདི་འདྲ་བྱེད་ཀྱི་ཡོད་ནི་ད་འོ་འདི་ད་དཔེ་ཉུང་གི་རེད་ཤག་ཡ། ཨ་ནི་གང་ཡིན་ན་གཅིག་ད་གང་ཡིན་ན་བོད་པ་ཁ་ཤས་གང་ཡིན་ན་ཁོ་རང་ཚོ་འཛུལ་འདོད་མི་འདུག་ཡ། འཛུལ་འདོད་མི་འདུག་ཨ་ནི་གཅིག་འཛུལ་ཡོང་དུས་ཨ་ནི་ཆ་མ་ཤོང་ངེ་ཆ། ཨ་ནི་ཡག་པོ་ཅིག་ཡོང་གི་མི་འདུག་འོ་འདི་མང་པོ་ཅིག་ལ་དངུལ་ཐིག་ཡོད་ར། ཨ་ནི་ད་ཡང་ངས་འདི་ལབ་མ་རེད། ཚང་མ་འདི་རེད་ལབ་མ་རེད་ར་ཡ། ད་འདི་ཨ་ནི་ཏིས་གོ་ད་ཨ་ནི་རྡོ་རྗེ་ཨ་ནི་ཧོ་སི་ཊེལ་ལ་ཨ་ནི་ཁ་ལག་ནི་ཡག་པོ་ཞིག་རེད། ད་འདི་ད་ཚང་མ་མང་ཆེ་བ་རེད་ར། ཉལ་ཁང་ལ་ད་ཁ་ལག་ཡག་པོ་མེད་པ་ད་བརྒྱ་ཆ་20་ད་ཚང་མ་འདྲ་བོ་རེད། ད་ཨ་འདི་རྡོ་རྗེ་རེད། ཨ་ནི་ད་སྨན་ཞབས་ཀྱི་སློབ་སྦྱོང་མ་བྱས་སྔོན་ལ་ཨ་ནི་ངས་ཀྱི་ག་རེ་བཤད་པ་དེ་ཡག་པོ་ཞིག་ཉན། ཨ་ནི་གལ་སྲིད་ད་ཁྱེད་རང་གིས་འདི་ཚོ་ཚང་མ་བྱེད་ཐུབ་ས་རེད་བསམ་ན་ཨ་ནི་སྨན་ཞབས་ཀྱི་སློབ་སྦྱོང་འདི་བྱེད་རོགས་གྱིས། ཨ་ནི་ཝེལ་ཀམ་ཡོད། ར་ཡ། ཨ་ནི་གཞན་པ་ཨ་ནི་ཕ་མའི་གི་དངུལ་དེ་འཕྲོ་བརླག་རེད། ཨ་ནི་ཁྱོད་རང་གི་ལོ་དེ་འཕྲོ་བརླག་རེད། ཨ་ནི་འདི་ལས་ཡག་ས་ཁྱོད་རང་གཞན་པ་དེ་འདྲས་ཡག་པོ་བྱས་ཡོད་ར་ཡ། འདི་འདྲས་འཕྲོ་བརླག་མ་བཏང་ནས་ཨ་ནི་ཁྱོད་རང་གི་སྨན་ཞབས་ལ་འཛུལ་འདོད་ཡོད་ན་འཛུལ་རོགས་གྱིས། ཨ་ནི་ག་ལ་བ་ད་སྨན་ཞབས་ཅིག་ཡིན་པའི་ཆ་ནས་ཨ་ནི་ཁྱོད་རང་གི་ག་དུས་ནས་སེམས་པ་འདི་གུ་ཡངས་པོ་སེམས་པ་དཔེ་ཆེན་པོ་དགོས་རེད། སེམས་པ་ཆེན་པོ་ལབ་དུས་ད་ངས་འདི་དཔེ་ལབ་མ་རེད། སེམས་པ་ཆེན་པོ་ལབ་དུས་ད་མི་ལ་རོགས་པ་བྱས་ད་ག་རེ་ནས་ཚང་མ་ཡག་པོ་དགོས་འདུག་ཨ་ནི་དེ་འདྲ་ཡིན་དུས་ཨ་ནི་གལ་སྲིད་ཁྱོད་རང་གི་སྤུན་ཀྱག་ཁྱོད་རང་གི་ཚང་མ་ཡིན་དུས་ཨ་ནི་ཁྱོད་རང་གི་ད་ཕ་མ་གཅིག་སྤུན་ཀྱག་ཡོད་ནའི་རེད། ད་སྤུན་ཀྱག་གཞན་པ་ཡིན་ནའི་རེད། ཨ་ནི་ཚང་མ་ལ་ཡག་པོ་བྱས་ནས་བསླབ་བྱ་རྒྱག་ཨ་ནི་དེ་འདྲ་དེ་འདྲ་ཡོད་རེད། ཨ་ནི་གལ་སྲིད་ཁྱོད་རང་བྱེད་ཐུབ་ན་བྱེད། མ་བྱེད་མ་ཐུབ་ན་ཁྱོད་རང་གཞན་པ་ཡོད། ཡིན་ནའི་ཕ་མ་དེ་ཚོ་ཨེ་འདྲ་བྱས་ཡོད་མ་རེད་ད་ལ། ཁྱོད་སྨན་ཞབས་བྱེད་སྨན་ཞབས་བྱེད་ན་དཔེ་ཡག་པོ་རེད་ཅིག་དེ་འདྲ་ཡང་རྩ་བ་ནས་མ་བྱེད་རོགས་ལ་ལ་ཡིན་ར། ཨ་ནི་སྤོ་བོ་ཁོ་རང་ག་རེ་འདོད་པ་ཡིན་ནའི་འོ་དེ་བྱེད་བཅུག་རོགས་བྱེད། ཨ་ནི་ང་རང་སྨན་ཞབས་ད་ད་ལྟ་ད་ལོ་ཐོན་གྱི་ཡོད་དུས་ཨ་ནི་ང་རང་ནི་སྨན་ཞབས་ཆ་ནས་ཨ་ནི་ག་ཚོད་ཡོད། ཨ་ནི་སྨན་ཞབས་བྱས་ནས་ང་རང་ཁ་ལོ་ད་དཀའ་ལས་འཕྲད་པ་ནང་བཞིན་ང་རང་གི་ཨ་ནི་འདི་ཁ་ལོ་ད་དཀའ་ལས་མེད་པ་ད་དཀའ་ལས་མེད་པ་འདི་གཅིག་ཀྱང་ཡོད་མ་རེད་ཡ། སློབ་སྦྱོང་བྱས་གཅིག་ཀྱང་ཡོད་མ་རེད། ག་བ་ཁྱོད་རང་འདི་སྒོམ་འགྲོ་ན་འདི་ཨེ་འགྲོ་ན་ཁྱོད་རང་མིའུ་ཛིག་ཀི་ལཱས་ག་བ་འགྲོ་ནའི་དཀའ་ལས་མེད་པ་གཅིག་ཡོད་མ་རེད། དཀའ་ལས་གདོང་ལེན་བྱས་འདི་སོ་སོ་ལག་པ་ཡིན་པ། འོ་འདི་གི་ཨ་ནི་དཀའ་ལས་རྒྱག་ཐུབ་ན་ནི་ཡག་ཤོས་རེད། ཨ་ནི། Nursing is my profession and I love it. ཨ་ནི་ཁྱེད་རང་ཚོ་ཨ་ནི་ཚང་མ་ལོ་ཨ་ནི་ངའི་གི་བརྙན་འཕྲིན་འདི་ཨ་ནི་ཕན་ཐོགས་པའི་རེ་བ་ཡོད། ཨ་ནི་ཕན་ཐོགས་ད་ག་ལ་ད་ཕན་ཐོགས་རེད་བསམ་གྱི་འདུག་ཨ་ནི་ལ་ཨ་ནི་འདི་ག་རང་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། གལ་སྲིད་ངའི་གི་བརྙན་འཕྲིན་འདི་ཨ་ནི་དགའ་པོ་བྱུང་ཡོད་ན་ཨ་ནི་འོག་ལ་ཨ་ནི་ཀོ་མེན་ཊི་རེ་ནས་བཞག་རོགས་བྱེད། གལ་སྲིད་དྲི་བ་དེ་འདྲ་ཡོད་ན་ཨ་ནི་ཀོ་མེན་ཊི་ནང་བཞག་རོགས་བྱེད། ཨ་ནི་ང་ལ་དུས་ཚོད་རག་ན་ཨ་ནི་བྱས་ཡིན་ར། ཨ་ནི་ལན་རྒྱག་གི་ཡིན། ཨ་ནི་ཨེ་འདྲ་འདྲ་ཞིག་རེད། ཨ་ནི་ཚང་མ་ལོ་ཨ་ནི་ཚང་མ་ལོ་སྐྱིད་པོ་བྱས་བསྡད་རོགས་བྱེད། ཨ་ནི་སྨན་ཞབས་པ་སློབ་སྦྱོང་བྱས་ན་ནི་ཡག་པོ་དཔེ་ཡག་པོ་ཡོད་རེད། ནི་ཡག་པོ་མེད་ལབ་ནི་ཡག་པོ་ཡོད་རེད། ཨ་ནི་བསམ་བློ་བཏང་ནས་ཨ་ནི་སྨན་ཞབས་ཀྱི་སློབ་སྦྱོང་ནང་ལ་བྱེད་ལོ། ཨ་ནི་འདི་ག་རང་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ།